ག་རེ། མོ། མོ་ར་དཔེ་ཡག་པོ། ད་སུ་ལ། Is anyone left? ཀློག་མེད་མཁན་ལྷག་སོང་། ལྷག་མ་སོང་ར། དཔལ་ཆེན་མགོན་པོ། བསྟན་འཛིན་ཆོས་བཟང་ལྷག་འདུག་བསྟན་འཛིན་ཆོས་བཟང་ལྷག་འདུག་ད་བསྟན་འཛིན་ཆོས་བཟང་ང་ལ་འདི་པྲོ་ནའུན་སི་བྱེད་ཡ་ལོ་དང་པོ་འདི། འདི་དང་པོ་འདི་པྲོ་ནའུན་སི་བྱེད་ད་ག་ནས་བྱེད་འོ་རེད། འདི་དང་པོ་ཁོ་རང་སིང་གལ་ལེ་ཊར་ཀློག་དང་པོ་འདི་ལེ་ཊར་ག་རེད་བསྟན་འཛིན་ཆོས་བཟང་། ག་ག་རེད་དོ། ད་འདི་སྔོན་འཇུག་ར། སྔོན་འཇུག་འདི་ཡི་གེ་གཞན་པ་མཉམ་དུ་ཡོད་ན། With others letter མཉམ་དུ་ཡོད་ན་ག་ནས་པྲོ་ནའུན་སི་བྱེད་འོ་རེད། གོ། གོ། དཔེ་ཡག་པོ། ཡ་ཡ་ཁྱེད་ཚོ་འདི་དཔེ་ཡག་པོ་ཤེས་ཤག་ད་ང་ལ་མི་གཅིག་གོ་ད་ང་ལ་ད། སྐལ་བཟང་བསོད་ནམས་ཡིན་ན་སྐལ་བཟང་བསོད་ནམས། སྐལ་བཟང་བསོད་ནམས་ལ་ང་ལ་སྐལ་བཟང་བསོད་ནམས། ཡང་འཇུག་ག་ཚོད་རེད་སྐལ་བཟང་བསོད་ནམས། ཡང་འཇུག་ག་ཚོད་རེད། How many ཡང་འཇུག are there? Five. ཡང་འཇུག་ག་ཚོད་རེད། Five. One ཡོད་རེད། Two, five ཡོད་རེད། Yeah. ཡང་འཇུག་five། ད་འདི་སྐལ་བཟང་བསོད་ནམས་ཡག་པོ་ཉན་ཡ་ལོ། Five ཡོད་མ་རེད་ད་འོ་སོང་། ཡང་འཇུག་ག་ཚོད་རེད་མི་སུས་ལབ་ཡ་ང་ལ། ཡ་བསྟན་འཛིན་པ་སངས་ལགས་ད་ཡང་འཇུག་ག་ཚོད་རེད། Two. གཉིས་ཡོད་རེད། ད་ཡང་འཇུག་ག་ཚོད་ཡོད་ལ་སྐལ་བཟང་བསོད་ནམས་འདི་བསྟན་འཛིན་པ་སངས་ཡང་འཇུག་ག་ཚོད་ཡོད་རེད་ལ། གཉིས་ཡོད་ར། Two ཡོད་རེད། དེ་ནི་སྐལ་བཟང་བསོད་ནམས་ང་ལ་two དེ་ཡང་འཇུག་two དེ་ག་རེ་ག་རེ་རེད་ལ་ད། ད། What are those two? ད། Slowly, slowly གེ་མ་ག་ལེ་ག་ལེ་ལ། ག་རེ་ག་རེ་རེད། ཤེས་ཀྱི་སྐལ་བཟང་བསོད་ནམས་ཤེས་ཀྱི། ཡ་ཡ་སྐལ་བཟང་བསོད་ནམས་ད་ལོ། ཡ་བསྟན་འཛིན་པ་སངས་ཤེས་ཀྱི་ད། བསྟན་འཛིན་པ་སངས་གཅིག་ལ་གཅིག་དེ་ང་ལ་དེ་དཔལ་ཆེན་མགོན་པོ་ལ། ཡ་ཡ་བསྟན་འཛིན་པ་སངས་གཅིག་དེ་ག་རེ། ད། ད་རེད་དོ། དཔེ་ཡག་པོ། དེ་ད་རེད་དོ། ད་ང་ལ་ཡ་དེ་གཅིག་དེ་ར་ང་ལ་འདི་ལ་ད་དཔལ་ཆེན་མགོན་པོ་ཡང་འཇུག་གཅིག་དེ་ག་རེ། དཔལ་ཆེན་མགོན་པོ་ཡང་འཇུག་གཉིས་ཡོད་ར། གསུམ། ཡང་འཇུག་གཉིས་ཡོད་ར། བྱས་ཙང་གཅིག་དེ་ད་རེད་དོ། དེ་བསྟན་འཛིན་པ་སངས་ལ་ས་ས་དཔེ་ཡག་པོ། གཅིག་དེ་ག་རེ། ད་དང་གཅིག་དེ་ག་རེ། ཡ་ཡང་འཇུག་ང་རེད་ང་རེད། དཔལ་ཆེན་མགོན་པོ་མགོ་ཚོས་སོང་། དེ་ཡང་འཇུག་གཉིས་ཡོད་ར། ཡང་འཇུག་གཉིས་ནང་ནས་ང་གཅིག་དེ་ར་བསྟན་འཛིན་པ་སངས་ལ་ས་ས་ར། གཅིག་དེ་ཁྱེད་རང་ལ་ད། One was already told by བསྟན་འཛིན་པ་སངས། The one you should tell, okay? The one which is the another one. དཔལ་ཆེན་མགོན་པོ་ཤེས་ཀྱི། ཤེས་མི་འདུག་ཡ་ཡ་དཔལ་ཆེན་མགོན་པོ་ད་བསྟན་འཛིན་པ་སངས་ལ་ས་ས་ར། ང་ལ་མི་གཞན་པ་ཅིག་བསྟན་འཛིན་ཆོས་བཟང་ལ་ད་གཅིག་དེ་ག་རེ། ས། བསྟན་འཛིན་ས་དཔེ་ཡག་པོ་ར་དེ། དཔལ་ཆེན་མགོན་པོ་དང་སྐལ་བཟང་བསོད་ནམས་ག་རེ་རེད་ཤག་ཡང་འཇུག་གཉིས་ཡོད་རེད་ར། ཡང་འཇུག་གཉིས་དེ། དང་པོ་དེ་ད་རེད། གཉིས་པ་དེ་ས་རེད་དོ། སྐལ་བཟང་བསོད་ནམས་སྒུག་དོ་མཐོང་སོང་། སྐལ་བཟང་བསོད་ནམས། Are you hearing? Yeah. སྐལ་བཟང་བསོད་ནམས་ཡང་འཇུག་གཉིས་ཧ་གོ་སོང་། ད་དང་ས་གཉིས་རེད་ད་ཧ་གོ་སོང་། ཡ་ཡ་ད་ཁྱེད་ཚོ་འདི་ཨོ་ཡག་པོ་ཤེས་ཤག་ར། ད་ངས་གཞན་པ་ད་ཁྱེད་ཚོ་ཡ། ད་འདི་ཡིན་ད་འདི་ཡིན་ད། ཨོ་ཡ་ད་འདི་ཁྱོད་ཚོ་ལབ་མེད་ཀྱི་འདི་ཚོ་ཡིན་ད། བསྟན་འཛིན་སྒྲོན་ནས་ང་ལ་འདི་ལབ་ད་འདི་དང་པོ་དེ་ག་རེད། སྔོན་འཇུག་རྗེས་འཇུག་ཡང་འཇུག་དབྱངས་དེ་ཚོ་ག་རེད། འདི་དང་པོ་དེ་ག་རེད་འདི། བསྟན་འཛིན་སྒྲོན་ནས། དེ་ཨ་ར་ཨ་དེ་སྔོན་འཇུག་རེད། རྗེས་འཇུག་རེད། མིང་གཞི་རེད། དབྱངས་རེད། ག་རེ། སྔོན་འཇུག་སྔོན་འཇུག་རེད། དཔེ་ཡག་པོ་དེ། ཨ་དེ་སྔོན་འཇུག་རེད་ད་འོ་སོང་། དེ་ད་དེ་སྔོན་འཇུག་རེད་ཙང་དེ་ཨ་ལན་ཀློག་རེད། ག་ནས་པྲོ་ནའུན་སི་བྱེད་དགོས་རེད་བསྟན་འཛིན་སྒྲོན་ནས། ཝོག་དེ་པྲོ་ནའུན་སི་ག་ནས་བྱེད་དགོས་རེད། དེ་ཁོ་སིང་གལ་རེད་མིན་ན་ཁོ་ཨ་དར་ལེ་ཊར་མཉམ་དུ་མི་ལེ་ཊར་གཞན་པ་མཉམ་དུ་འདུག་པི་རི་ཕིག་སི་སྔོན་འཇུག་དེ་ད་གི་ཁོ་པྲོ་ནའུན་སི་ག་ནས་བྱེད་དགོས་རེད། ཨ། ཨོ་ལན་པྲོ་ནའུན་སི་བྱེད་དགོས་ར། བྱས་ཙང་ཨོ་དཔེ་ཡག་པོ། ད་ང་ལ་བསྟན་འཛིན་སྒྲོན་ནས་བྱས། བསྟན་འཛིན་ཟླ་འོད་ལགས་ལ་འདི་ག་རེད། དེ་སྒྱེ་ཁུག་ཞིག་འདུག་འདི་ག་རེད། སྒྱེ་ཁུག་སྒྱེ་ཁུག་དེ་ག་རེད། འདི་སྔོན་འཇུག་རེད། རྗེས་འཇུག་རེད། མིང་གཞི་རེད། ཡང་འཇུག་རེད། དབྱངས་རེད། དབྱངས། དབྱངས་རེད་དོ། དཔེ་ཡག་པོ་འདུག་ཏིས་ཀོ། འདི་དབྱངས་རེད་དོ་ར། དེ་ནས་ང་ལ་གཞན་པ་སུ་ལྷག་ལབ་ན། དཔལ་ཆེན་མགོན་པོ་ཞེས། ཡ་ང་བསྟན་འཛིན་སྐྱིད་འཛོམས་ལགས། ད་བསྟན་འཛིན་སྐྱིད་འཛོམས་ཡིན་ད། བསྟན་འཛིན་སྐྱིད་འཛོམས་ང་ལ་འདི་ལ། འདི་ག་རེད། བསྟན་འཛིན་སྐྱིད་འཛོམས་འདི་ག་རེད། འདི་ག་འདི། ག་འདི་ག་རེད། འདི་སྔོན་འཇུག་རེད། དབྱངས་རེད། མིང་གཞི་རེད། རྗེས་འཇུག་རེད། ཡང་འཇུག་རེད། ག་རེད། རྗེས་འཇུག་རྗེས་འཇུག་རེད། དཔེ་ཡག་པོ་ར། རྗེས་འཇུག་ཆགས། ད་ལཱ་སི་ཊི་ང་ལ་འདི་ལ་ད། ལཱ་སི་ཊི་ང་ལ་བསྟན་འཛིན་ལྷ་མོ་ལ་ད། བསྟན་འཛིན་ལྷ་མོ་འདི་ལཱ་སི་ཊི་ག་རེད། ས། ས་རེད་དོ། ས་འདི་འདི་སྔོན་འཇུག་རེད། དབྱངས་རེད། མིང་གཞི་རེད། རྗེས་འཇུག་མིང་གཞི་རེད། རྗེས་འཇུག་ག་རེད། དེ་ལ་མ་གོ་དོ། ག་རེ་ཐ་མ་ལཱ་སི་ཊི་ག་རེ། འདི་སྔོན་འཇུག་མིང་གཞི་ཡང་འཇུག་རྗེས་འཇུག་དེ་ནས་ག་རེ། འདི་ག་རེ། འདི་ཤེས་ཀྱི་ཡོད། བསྟན་འཛིན་ལྷ་མོ་ཤེས་ཀྱི་ཡོད། ཡ་ཡ་བསྟན་འཛིན་ལྷ་མོ་ལྟ་ལོ། མ་ཤེས་ལྟ་དེ་ཡ། ད་ནི་སུས་ཤེས་ཀྱི་ཡོད་དེ། ཡ་ཡ་དེ་བསྟན་འཛིན་པ་སངས་ལ་བསྟན་འཛིན་སྒྲོན་ནས་ཤེས་ཀྱི་ཡོད་ལ། དང་པོ་བསྟན་འཛིན་པ་སངས་ལ་ད་ག་རེ། རྗེས་འཇུག་རྗེས་འཇུག་ཨེ། བསྟན་འཛིན་པ་སངས་ག་རེ་ལབ་ཡིན། རྗེས་འཇུག་ལབ་ཡིན། ག་རེ་ལབ་ཡིན། རྗེས་འཇུག་རྗེས་འཇུག་རེད། དེ་རྗེས་འཇུག་བསྟན་འཛིན་སྒྲོན་ནས་དེ་རྗེས་འཇུག་རེད་ག་རེ། ཡང་འཇུག་ཡང་འཇུག་རེད་ད་སོང་། དེ་བསྟན་འཛིན་པ་སངས་ཡང་འཇུག་རེད་ད་སོང་། ཁོ་ལཱ་སི་རེད་དོ། ཡང་འཇུག་དེ་ག་དེ་ན་ལཱ་སི་ཡུས་བྱེད་འོང་ལབ་ཡིན་མོ། དེ་ལཱ་སི། ཡང་འཇུག་ལ་གཉིས་ཡོད་ར། ང་ཚོ་ཡང་འཇུག་ལ་གཉིས་ཡོད་རེད། ད་ང་ཚོ་ལཱ་སི་ར་ད་དེ་སྐོ། ཡང་འཇུག་ལ་དེ་གཉིས་དོ། ད་དང་ས་གཉིས་ཡོད་ར། དེ་ས་ཞིག་དོ། དེ་དེ་ལ་ཡོད་དེ། དེ་དོ། འོ་དེ་ས་དེ་ཡང་འཇུག་རེད་ཧོ་སོང་། དང་པོ་དེ་པྲི་ཕིག་སི་རེད། སྔོན་འཇུག་རེད། ཨ་དེ་ཨ་སོང་། ཨ་དེ་སྔོན་འཇུག་བྱས། དེ་ནས་གི་གུ་དེ་དབྱངས་རེད། དེ་ནས་དེ་ཇ་ཅིག་དོ། གི་གུ་བ་དེ་བི་ལོ་ལེ་ཊར་ཞིག་དོ། དེ་མིང་གཞི་རེད། མིང་གཞི་མིན་སི་30་ཨལ་ཕ་བེ་ཊི་ནང་གཅིག་རེད་ཧོ་སོང་། དེ་ནས་ག་དེ་རྗེས་འཇུག་ག་དེ་ར། ག་དེ་ག་དུས་ཡིན་ན་ག་རེ། མིང་གཞི་དོ། དེ་མིང་གཞི་ལ་དོ། མིང་གཞི་ལ་ནི་ཨལ་ཕ་བེ་ཊི་ནང་ནས་གཅིག་ལ་རེད་ད་སོང་། བྱས་ཙང་མིང་གཞི་ག་ཅི་ཨཕ་ཊར་ལེ་ཊར་ཞིག་དོ། འོ་དེ་ག་དུས་ཡིན་ན་རྗེས་འཇུག་རེད། རྗེས་འཇུག་གི་རྗེས་ལ་ལེ་ཊར་ཞིག་དོ། དེ་ག་དུས་ཡིན་ན་ཡང་འཇུག་རེད་ད་སོང་། ཧ་གོ་དེ། Get clear ཨ། ཡ་ཡ་དེ་རེད་ད། དེ་ཤེས་ནས་འགྲིག་ད། ཡ་ཡ་དེ་ཏེས་གོ། འདི་ཤེས་ངེས་ཡོད་ན། དེ་ནས་དེ་བྱས། ད་དེ་ཤེས་ངེས་འདུག་ད་ཏེས་གོ། རྩ་གཅིག་བྱས། ཨོ་ཡ་སྐར་མ་གཅིག་གོ། ཁྲིམས། ཁྱོད་ཚོ་ཀློག་དེབ་རག་རེད། ཁྱོད་ཚོ་ཀློག་དེབ་རག་ཡོད་མ་རེད་ད་ན། Do you guys get notebook ཨང་། ཊེགསི་བུག་ཨང་། ཊེགསི་བུག་རག་རེད་ཁྱོད་ཚོ་ལ། No. རག་ཡོད་མ་རེད། ཡ་ཡ་ཀྱེ་མ། ངས་དེ་རིང་མ་ཡི་གེ་ཁ་ཤས་ཕྱིན་ནས་ངོ་ཤེས་པ་བྱེད་རྒྱུ་ན་དེ་ཚོ་སྦྱངས་ཚར་ཏེ་དེ་ཚོ་ང་ཚོ་རྗེས་ལ་སྦྱང་གི་རེད་ར། ཁྱེད་ཚོ་རི་ཀོག་ནའིཛ་ག་ནས་བྱེད་ཀྱི་རེད་ལྟ་ཡིན་ན་ངས། ཆེ། དེ་ནས་སྐལ་བཟང་ང་ལ་འདི་ལ་ད་འདི་ལེ་ཊར་དེ་ག་རེད། དེ་ནས་སྐལ་བཟང་། ཆ། དེ་ནི་ག་རེ་སྐལ་བཟང་བསོད་ནམས། སྐལ་བཟང་བསོད་ནམས་འདི་ལ་ད་འོང་། སྐལ་བཟང་བསོད་ནམས་འདི་ལེ་ཊར་འདི་ལ་ད། ཤ། ཆ་རེད་ར། ཆ་ལ་ད། ཆ། ཆ་རེད། དཔེ་ཡག་པོ། ཆ་རེད། དཔེ་ཡག་པོ་ལ། དེ་ཁྱོད་ཚོ་ཤེས་ངེས་ར། དེ་ཚོ་པ་སངས་འདི་པྲོ་ནའུན་སི་བྱེད་ད། ཅ། འདི་འདི་འདི་འདི། མཐོང་དོ། བསྟན་འཛིན་པ་སངས། ཅ། ཅ་བྱས་དཔེ་ཡག་པོ་འདི། ཆ། འདི་ག་རེ། ཆ་བྱས་འདི། ཅ། འདི་ག་རེ། ཅ། ཅ་བྱས་འདི། དཔེ་ཡག་པོ། ཅ་ཅ་དཔེ་ཡག་པོ་འདི། ཉ། ཉ་བྱས་དཔེ་ཡག་པོ་ལ་ཟེར་ར། དེ་ནས་ང་ལ། བསྟན་འཛིན་ཆོས་བཟང་ལ་ད། བསྟན་འཛིན་ཆོས་བཟང་འདི་ལ་ད། ཏ། ཏ་བྱས་ར་འདི། ཐ། ཐ་བྱས་འདི། ན། ན་བྱས་དཔེ་ཡག་པོ། དཔེ་ཡག་པོ་ལ་ཟེར། དེ་ནས་ང་ལ་བསྟན་འཛིན་ཟླ་འོད་ལགས། བསྟན་འཛིན་ཟླ་འོད་འདི་ལ་ད། འདི་ལ། དེ་ཚོ་ང་ཚོ་སྦྱངས་ཚར་ར་དེ་ཚོ། འདི་ལེ་ཊར་དེ་ག་རེད། བསྟན་འཛིན་ཟླ་འོད་འདི་ལེ་ཊར་དེ་ག་རེད། བ། ག་རེ། བ་བྱས་དཔེ་ཡག་པོ་ར། དཔེ་ཡག་པོ་ལ་ཟེར། བ་འདི། མ། མ་བྱས་དཔེ་ཡག་པོ། དེ་ནས་དེ་ཚོ་ཁྱོད་ཚོ་ཤེས་ཀྱི་རེད་ར། དཔེ་ཡག་པོ་ཤེས་ཀྱི་རེད། ད་འདིའི་པྲོ་ནའུན་སི་ཤན་ལ་ཏོག་ཙམ་ཀོན་ཕིའུ་ཤན་ཡོད་རེད། ད་འདི་ང་ལ་བསྟན་འཛིན་ལྷ་མོ་ལ་ད། བསྟན་འཛིན་ལྷ་མོ་གོ་དོ། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་འདི་ཀློག་ད། བ། འདི་འདི་འདི་དང་པོ་དེ། མཐོང་དོ། འདི་བ་རེད། འདི་དང་པོ་དེ་དང་པོ་དེ་ལ་ཡིན་ད། ལཱསྚ་ལ་མེད་ད། འདི་བ་འདི་རེད་དོ། བ་འདི་རེད་དོ། དང་པོ་དེ་ལ་ཡིན། ཛ། འདི། ཡ་ཡ་འདི་ཛ་རེད་དོ། ཛ་རེད་དོ། འདི་ཛ་རེད་དོ། ཧ་གོ་སོང་། བསྟན་འཛིན་སྒྲོན་ནེ་འདི་ག་རེ། ཛ། འདི་ག་རེ། ཛ། ཛ་བྱས་ར་སྐད་ཆ་རྒྱག་འདི་ག་རེ། ཚ། ཚ་བྱས། ཡ་ཡ་བསྟན་འཛིན་སྒྲོན་ནེ་འགྲིག་དང་། བསྟན་འཛིན་ལྷ་མོ་ང་ལ་འདི་ལ་ད། བསྟན་འཛིན་ལྷ་མོ་ཡང་བསྐྱར་ཡིན་ད། Again, once again. བསྟན་འཛིན་ལྷ་མོ་འདི་ལ་ད། ཚ། འདི་འདི་འདི་འདི། འདི་ཚ་འདི་རེད་ད། ཚ་འདི་རེད། འདི་ག་རེ། ཙ། ཙ་རེད། དཔེ་ཡག་པོ་འདི། བ། བ་བྱས་དཔེ་ཡག་པོ་འདྲ་ར། དེ་ནས་འདི་འགྲིག་གི་འདུག་ད་ནི་འོ་དེ་ལ་ཁ་ཤས་ཤིག་སྐམ་གཅིག་གོ། ཡ། བསྟན་འཛིན་པ་སངས་འདི་ག་རེ། བསྟན་འཛིན་པ་སངས་འདི་ལ་ད། ཤ། ཤ་བྱས་དཔེ་ཡག་པོ། དེ་ནས་འདི་སྐལ་བཟང་བསོད་ནམས་ལ་ད། སྐལ་བཟང་བསོད་ནམས་འདི་ག་རེ། ས། ས། Very good. དཔེ་ཡག་པོ་ལ་སྟེ། དེ་ནས་ང་ལ་དེ་ཚོ་འགྲིག་རེད་ད། ཁྱོད་ཚོ་ཤེས་ཀྱི་འདུག་ར། དེ་དེའི་པྲོ་ནའུན་སི་དེ་རེད་ད། པྲོ་ནའུན་སི་དོན་ནི་བྱས་ཏེ། གསལ་བྱེད་བར་གྱི་སྒྲ་གདངས་ཁྱད་པར་ལ་དོ། དེ་ཚོ་ཀོན་ཕིའུ་ཤན་རེད་ཚང་མ། ཅ་ཙ་ད་དེ་ཚང་མ་ཀོན་ཕིའུ་ཤན་ཆགས་ཡོད་རེད། ང་ལ་དང་པོ་བསྟན་འཛིན་སྒྲོན་ནེ་ལ་ད། ང་བསྟན་འཛིན་སྒྲོན་ནེ་དེའི་གཅིག་པྲོ་ནའུན་སི་བྱས་ད་དང་པོ་དེ། ཡ། སྐད་ཆ་རྒྱག་སྐད་ཆ་ང་དེ། ཁྱོད་རང་སྐད་ཆེན་པོ་མ་རྒྱག་ན་ར། ཁོ་གཉིས་པྲོ་ནའུན་སི་གཅིག་པ་ཆགས་ཡོད་ད། དེ་ཁོ་གཉིས་སེམ་པྲོ་ནའུན་སི་ཆགས་ཡོད་ད། སྐད་ཆེན་པོ་རྒྱག་ད། ཅ། ཅ་བྱས་དེ་ནི་དེ། ཙ། ཙ། དཔེ་ཡག་པོ་ཆགས་ཚར་ཁོ། དེ་བསྟན་འཛིན་སྐྱིད་འཛོམས་ཀློག་ད། དེ་ཀློག་ད། ཆ། ཆ་བྱས་དཔེ་དེ། ཚ། ཚ་དཔེ་ཡག་པོ་ར། བསྟན་འཛིན་ཆོས་བཟང་ཡིན་ན། ཇ། ག་རེ། ཇ། ཇ། འདི། ཟ། ཟ། དཔེ་ཡག་པོ། དེ་ནས། ཡ། འདི་ལ་འདི་ཤོད་ད། ང་ལ་སྐལ་བཟང་བསོད་ནམས་ཤོད་ད། འདི་ག་རེ། སྐལ་བཟང་བསོད་ནམས་འདི་ཡག་འདི་མཐོང་དོ། ལའུ་ཌི་ལ་སྐད་ཆ་རྒྱག་ལོ། ཡ། སྐལ་བཟང་བསོད་ནམས། སྐལ་བཟང་བསོད་ནམས་འདི་ལ་ད་སྐད་ཤུགས་ཆེ་ལ་སྐད་ཆེ་རྒྱག་ལ་ད། ཤེས་ཡོད། སྐལ་བཟང་བསོད་ནམས་འདི་ཤེས་ཡོད། སྐལ་བཟང་བསོད་ནམས་འདི་ཞ་ལ་ད། ཞ་ལ་ད། ཤ། ཤ་ར་ཤ་རེད། ཤ། ཤ་ལ་ད། སྐལ་བཟང་བསྟན་འཛིན་བསོད་ནམས་ཀྱི། ཤ། ཤ་ལ་ད། ཤ་ར། སྐལ་བཟང་བསོད་ནམས། ཤ། ཤ། ཧ་གོ་སོང་། ཡ་ཡ། ད་ང་ལ་འདི་བསྟན་འཛིན་ཟླ་འོད་ལ་ད། ལ། འདི་ལ་ད། འདི། འདི་འདི་འདི་འདི། ཨ་ནི་ས། ག་རེ། ཡ། འདི་ག་རེ། འདི་འདི་འདི། འོ་འདི་ལ་ད། ཡ། ས། ས། འདི་ས་རེད་ད། འོ་སོང་། འདི་ས་རེད། འདི་ལ་ད། ས། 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 ས་རེད་ད། འོ་སོང་། དེ་ནས་སུ་ལྷག་གཅིག་ལ་དཔལ་ཆེན་མགོན་པོ་ལྷག་སོང་ཡ། དཔལ་ཆེན་མགོན་པོ་འདི་ཀློག་ད། འདི་ཀློག་འདི་ལཱསི་གཉིས་འདུག་ལཱསི་གཉིས་ཀློག་ད། ཨ། ཨ། ཨ་བྱས། དེ་ནས་གཅིག་འདི་ག་རེད། ཨ། ཨ་རེད། གཅིག་དེ་ཨ་རེད་དོ། ཧ། ཧ་མ་རེད། འདི་ལ་ལཱསི་དེ་ག་རེད། ལཱསི་དེ་ལཱསི་ཀློག་ད། ཨ། ཨ་ལ་ད། ཨ། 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 ཨ་རེད། འོང་། དེ་ནས་བསྟན་འཛིན་ཟླ་འོད་ཅིག་ཨོ་ཡ། འདི་ཨོ་སི་ལོས་ཀྱི་ཨོ་སི་ལོས་ར། འདི་ནས་འདི་ཀློག་ད། མི་གཅིག་འདི་ཀློག་ད། འདི་ཀློག་ཤེས་ཀྱི་རེད་ཡ། འདི་བྱ་ཤི། འདི་ཚོའང་སྦྱངས་ཚར་རེད་ར། ཚང་མ་སྦྱངས་ཚར་རེད། སྦྱངས་ཚར་རེད། རྒན་ལགས། འདི་ཀློག་ད། ཨོ་ལ་ད། Like, when, like, we have the reading for homework. Are we supposed? When are we gonna do that reading? Homework, right? Like, we have to read, like, with the five prefixes. I did. So when we're gonna do that? ཨ་ལེ་ཨ་ལེ། འདི། དེ་ནི་ད་ནི་ང་ཚོ་just now we did it, no? No, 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 like the reading with the five prefixes, like. ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། Now, before we start learn about that, before we have to make clear all these basic things, okay? If we do not make clear all these basic things, then it will make problem when we are learning higher level, okay? དང་པོ་ང་ཚོ་པྲོ་ནན་སི་ཨེ་ཤན་བེ་སིག་ཡག་པོ་མ་སྦྱངས་ར། དེ་ནི་ཆེན་པོ་ཆགས་ར། དེ་ནི་ང་ཚོ་བོད་སྐད་རྒྱག་གི་མེད། ཅའི་ནིས་ལེང་གུ་ཨེཇ་རྒྱག་གི་མེད། ཧ་གོ་མ་རེད་ད། ཧ་སོང་། ཁྱེད་རང་ཊི་བེ་ཊན་ལེང་གུ་ཨེཇ་རྒྱག་གི་དྲན་ར། མི་ཅའི་ནིས་ལེང་གུ་ཨེཇ་འགྲོ་དགོས་ད་རྗེས་ལ། ཧ་སོང་། པྲོ་ནན་སི་ཨེ་ཤན་ཡག་པོ་སླེབས་ཀྱི་མ་རེད། ཧ་སོང་། བསྟན་འཛིན་པ་སངས་གོ་སོང་། ཧ་སོང་། ཡ་ཡ། འདི་རེད། དེ་ང་ལ་འདི་ཀློག་ད། འདི་བསྟན་འཛིན་པ་སངས་ང་ལ་འདི་ཀློག་ད། ཀློག་ཤེས་འདུག་ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ་ར་དཔེ་ཡག་པོ། དེ་ལ་ག་རེ་ལབ། བོད་སྐད་ལ་ག་རེ་ལབ་རེད། ཨིན་ཇི་སྐད་ལ་འདི་ག་རེ། ཨིང་ལིཤ་ལ། Apple. ཨེ་པལ་རེད། ཨེ་པལ་ལ་མང་པོ་ཡོད་ར། ཊའིཔ་མང་པོ་ཡོད་རེད། ཨེ་པལ་ལ་ཀེ་ཊ་གོ་རི་མང་པོ་ཡོད། འདི་ཨེ་པལ་ལ་ག་རེ་ཨེ་པལ་རེད། སུས་ཤེས་ཀྱི་ཡོད་ལབ་ད། ཀུ་ཤུ། Green apple. ག་རེ་ཨེ་པལ་རེད། Green apple. Green apple རེད་ཤག་གྲིན་ཨེ་པལ་རེད། གྲིན་ཨེ་པལ་རེད། ག་རང་ཅག་འདི་ཨེ་པལ་རེད་ར། ཨེ་པལ་ལ་བོད་སྐད་ལ་ག་རེ་ལབ་ཀྱི་འདུག་ཁྱོད་སུས་ཤེས་ཀྱི་ཡོད་ལབ་ད། ཨེ་པལ་ལ་བོད་སྐད་ལ་ག་རེ་ལབ་ཀྱི་རེད། སུས་ཤེས་ཀྱི་ཡོད་ན་ལབ། དེ་བསྟན་འཛིན་སྐྱིད་གསུམ་ལབ་ཡིན་པས། སུས་ཤེས་ཀྱི་ཡོད་ལབ་ད། དེ་བསྟན་འཛིན་ཆོས་བཟང་ལབ་ཡིན་ན། བསྟན་འཛིན་ཆོས་བཟང་ལབ་ད། ཀུ་ཤུ། ཀུ་ཤུ་དཔེ་ཡག་པོ། བོད་སྐད་ལ་ཨེ་པལ་ལ་ར་བོད་སྐད་ལ་ཀུ་ཤུ་ལབ་ཀྱི་ཡོད་ད། ཨོ་སོང་ཀུ་ཤུ། ད་ཁྱོད་ཚོ་འདི་སྦྱང་། ད་ཁྱོད་ཚོ་ཨེ་པལ་ལ་ཀུ་ཤུ་ལ་སྦྱངས་ཚར་ད། སང་ཉིན་ནས་པཱ་ལགས་མ་ལགས་ཨེ་པལ་དགོས་ལབ་ན་ཨེ་པལ་སྤྲད་ད་ལབ་ཡ་མ་རེད་ད། ང་ལ་ཀུ་ཤུ་སྤྲད་ད་ལབ་དགོས་རེད་ད། ཨོ་སོང་། ད་ཁྱོད་ཚོ་ཊི་བེ་ཊན་ཝརཌ་སྦྱངས་ཚར་ད། ཀུ་ཤུ་རེད་ད་ལབ། ཨོ་སོང་། ཀ་ཞབས་ཀྱུ་ཀུ་ལ་ར་དེ། དེ་ནས་འདི་ཤ་ཞབས་ཀྱུ་ཤུ། ཀུ་ཤུ་རེད་ད། ཨོ་སོང་། རྒན་ལགས། ལའོ། What's the letter down? Is it the Tibetan writing? The real Tibetan writing? Which one? This one? Yeah, is that real Tibetan writing? ད་ནི་ང་ཚོ་འདི་སྦྱངས་ན་འདི་བེད་སྤྱོད་ཞེ་དྲག་ཡུ་སི་ཞེ་དྲག་ཡོད་མ་རེད་འདི། We uses this one very less. དེ་ཁྱོད་ཚོ་མ་སྦྱངས་ན་འགྲིག་རེད། དེ་ཁྱོད་ཚོ་རྗེས་ལ་སྦྱང་ཡ་འདོད་པ་ཡོད་ན་ངས་བསླབ་དགོས་ར། དེ་ཊི་བེ་ཊན་རེད། ཊི་བེ་ཊན་ལ་ར། Three types are there. དེ་ལ་ཐི་རི་ཊའིཔ་སི་ཡོད་རེད་ར། དེ་འདྲ་གཅིག་ཡོད་རེད། གཅིག་དེ་ལ་དོ། ཡང་ངས་གཞན་པ་གཅིག་ཡོད་རེད། ཧ་གོ་སོང་། ད་ནི་ང་ཚོ་དེ་མེན་དོ། མེན་འདི་རེད་ད། ཧ་གོ་སོང་། ད་ནི་ཁྱོད་ཚོ་མེན་འདི་བསླབ་དེ་རེད་ད། ཡ་ཧ་གོ་སོང་། རྗེས་ལ་ཁྱོད་ཚོ་འདི་ཡུ་སི་ཞེ་དྲག་ཡོད་མ་རེད་འདི། ཧ་གོ་སོང་། འདི་ཡུ་སི་ཞེ་དྲག་ཡོད་མ་རེད། འདི་ཡུ་སི་མང་པོ་ཡོད་རེད། ག་བ་ཡིན་ན་ར། Everywhere we use this one. In a scripture, everywhere. When we are praying, everywhere we using this one, okay? ཡ་གོ་སོང་། ཡ་དཔེ་ཡག་པོ། འདི་ཀློག་ད་ང་ལ། སྐལ་བཟང་བསོད་ནམས་འདི་ཀློག་ད། སྐལ་བཟང་བསོད་ནམས་འདི་ཀློག་ད། ཁ། ཁ། ཁ་འགྲེང་བུ་ཁེ། འདི་ག་རེ། འདི་གི་གུ་རེད། ཞབས་ཀྱུ་རེད། སྐལ་བཟང་བསོད་ནམས་འདི། ཁ་ཞབས་ཀྱུ་ཁུ། དཔེ་ཡག་པོ། སྐལ་བཟང་བསོད་ནམས་ཁ་ཞབས་ཀྱུ་ཁུ་རེད་ད། ཧ་གོ་སོང་། ཁ་ཞབས་ཀྱུ་ཁུ་ལབ་ནས་ག་རེ་ལབ་ཀྱི་ཡོད་རེད། ང་ཚོ་འདི་ཤིང་ཏོག་འདི་ཕུ་རུ་ཊི་ཇུ་སི་ཡོད་ང་ཚོ། ཕུ་རུ་ཊི་ཇུ་སི་དེ་ཚོ་ལ་ར། ང་ཚོ་ཕུ་རུ་ཊི་ལ་སྤྱིར་བཏང་ཕུ་རུ་ཊི་ལ་ག་རེ་ལབ་དགོས་རེད། ཤིང་བོད་སྐད་ལ་ཧ་གོ་ཡོད་ཁྱོད་ཚོ། ཕུ་རུ་ཊི་ལ། ཤིང་ཏོག་ཤིང་ཏོག་ལབ་ཀྱི་ཡོད་ར། ཧ་གོ་སོང་། དེ་ཤིང་ཏོག་ཕུ་རུ་ཊི་ལ་ར་ཤིང་ཏོག་ལབ་ཀྱི་ཡོད་རེད། དེ་ནས་ཕུ་རུ་ཊི་ཇུ་སི་ལ་ར་ཤིང་ཏོག་ཁུ་བ་ལབ་ཀྱི་ཡོད་རེད། དེ་ལ་ཁུ་བ་ལབ་ཤེས་དོ། དེ་ད་ཁ་ཞབས་ཀྱུ་ཁུ་དོ། དེ་ཁ་ཞབས་ཀྱུ་ཁུ་བ་ཁུ་བ་ར། ཤིང་ཏོག་ཁུ་བ་ལབ་ནས་ཕུ་རུ་ཊི་ཇུ་སི་ལབ་ཀྱི་ཡོད་རེད་ད། ཧ་གོ་སོང་། ཕུ་རུ་ཊི་ཇུ་སི་ལ་ཤིང་ཏོག་ཁུ་བ་ལབ་ཀྱི་ཡོད་རེད། ཧ་གོ་སོང་། ཡ་ཡ་ད་ང་ལ། དེ་ནས་འདི་ཙམ་འདི་ཅིག་ཀློག་ད། ག་གི་གུ་གི། ག་གི་གུ་གི་ར། ག་གི་གུ་གི་ལབ་ན། ག་ལབ་ཀྱི་ཡོད་རེད། དེ་ནས་འདི་ཙམ། གི་གུ། དཔེ་ཡག་པོ་ར། གི་གུ་དེ་ག་གི་གུ་གི། ག་གི་གུ་གི་གུ་ལ་ང་སྦྱངས་ཚར་ཡིན་པ། དེ་ལ་ག་གི་གུ་གི་ག་གི་གུ་གི་གུ་ལབ་རེད་ད། ཧ་གོ་སོང་། ང་ཚོ A for apple, B for ball ལབ་ཀྱི་འགྲོ་ཡོད་དེ་རུ་རེད་ད། ཧ་གོ་སོང་། གི་དེ་ལ་གི་ལབ་དུས་གི་གུ་གི་གུ་འགྲོ་འདུག་དེ་ནས་འདི་ང་ལ་འདི་ཀློག་ད། བསྟན་འཛིན་ཟླ་འོད་ཀློག་ད། ཐ་ཞབས་ཀྱུ་ཐུ། ག་རེ། ཐ་ཞབས་ཀྱུ་ཐུ། མ་རེད་མ་རེད། འདི་སུས་ཤེས་ཀྱི་ཡོད་ཀློག་ད། བསྟན་འཛིན་ལྷ་མོ་ཀློག་ད། ན་གི་གུ་ནི། འདི་བསྟན་འཛིན་ལྷ་མོ་འདི་ད་ཡག་པོ་ད་འདི་དེ། མཐོང་འདུག་བསྟན་འཛིན་ལྷ་མོ། ཡ་ཡ་འདི་སུས་ཤེས་ཀྱི། བསྟན་འཛིན་པ་སངས་ཤེས་ཀྱི་འདི་ཀློག་ད། ང་ཞབས་ཀྱུ་ངུ། དཔེ་ཡག་པོ་ར། ང་ཞབས་ཀྱུ་ངུ་རེད་ད། འོ་སོང་འདི་བསྟན་འཛིན་ཟླ་བ་དང་བསྟན་འཛིན་ལྷ་མོ་ཡག་པོ་ལྟ་ལོ། འདི་ང་ཞབས་ཀྱུ་ངུ་རེད་ད། འདི་ཞབས་ཀྱུ་ར་ང་ཚོ་འདི་ཞབས་ཀྱུ་རེད། འོ་སོང་འདི། འདིའི་སྒང་ལ་གཅིག་འདུག་འདི་གི་གུ་རེད། གི་གུ་ཞབས་ཀྱུ་ལབ་དེ་ར། འདི་ཁོ་ཞབས་ཀྱུ་ལབ་དེ་ཉེ་དེ་ཡོད་རེད་ད། གི་གུ་ཉེ་དེ། གི་གུ་ལབ་དེ་སྒང་ནས་མར་ཡོད་ར། From top. གི་གུ་ལབ་དེ། འོ་སོང་ངུ་ལབ་ནི་ག་རེ། Crying. བསྟན་འཛིན་ཟླ་བ་ངུ་ལབ་ནི་ག་རེ། Cry. Cry ར། ང་ཚོ་cry བྱེད་ཀྱི་ར། Cry བྱེད་པ་དེ་ལ་བོད་སྐད་ལ་ག་རེ་ལབ་ཀྱི་ལབ་ན། ང་ངུ་གི་ཡོད་ལབ་ན་cry བྱེད་ཀྱི་ཡོད་ལབ་ཀྱི་རེད་ད། འོ་སོང་། Cry བྱེད་པ་ལ་ག་རེ་ལབ། འདི་སྐལ་བཟང་བསོད་ནམས་ག་རེ་ལབ། སྐལ་བཟང་བསོད་ནམས་cry བྱེད་ཀྱི་ཡོད་ལབ་ན་Tibetan language ག་རེ་ལབ་དགོས་རེད། I don't know. དེ་ལྟ་དེ་ལྟ་དོ་བསྟན་འཛིན་པ་སངས་དེ་སྐལ་བཟང་བསོད་ནམས་དེ་ལྟ་ད་དེ་ག་རེ། ང་ཞབས་ཀྱུ་ངུ་རེད་ད་སོང་། ངུ་གི་ཡོད་ལབ་འོ་སོང་། དེ་ཕྲུ་གུ་དེ་ངུ་ཡི་འདུག་ལབ་དོ་དེ། This little kid is crying. ངུ་དེ་ཡོད་ལབ་འོ་སོང་། ཡ་ཡ་ད་འགྲིག་ད་ག་རེ་ག་རེ་ཤེས་ཀྱི་ད། འགྲིག་ད་འདི་སྐོར་དུས་ཚོད་དེ་40ཅིག་སྐར་མ་གཅིག་འདུག་ར། ཡ་ཞེས། ད་འདི་བྲིས་འདི་བྲིས་འདི་བྲིས། ཡ་ཡ་ད་འདི་བསྟན་འཛིན་ཟླ་འོད་དོ། བསྟན་འཛིན་ཟླ་འོད་དང་འདི་བསྟན་འཛིན་ལྷ་མོ། བསྟན་འཛིན་ཟླ་འོད་དང་བསྟན་འཛིན་ལྷ་མོ་ང་ལ་འདི་རྗེས་ལ་ལཱསི་ལ་ངའི་ནམ་བར་སྤྲོད། ང་ལ་འདི་སའིཌ་ལ་ཀོན་ཊེག་བྱས་འོ་སོང་། སྒུག་སྡོད། བསྟན་འཛིན་ཟླ་འོད་དང་བསྟན་འཛིན་ལྷ་མོ། ངའི་ནམ་བར་སྤྲད་འོ་ར། ང་ལ་ཝ་ཙབ་ལ་འདི་བཏང་ཧ་གོ་སོང་། ཧའི་ལབ་ནས་ང་བསྟན་འཛིན་ལྷ་མོ་ཡིན། ང་བསྟན་འཛིན་ཟླ་འོད་ཡིན་ལབ་བཏང་ཧ་གོ་སོང་། ཧ་གོ་སོང་། ད་ངས་འདི་ཁྱེད་ཚོ་ཅིག་རི་ཌིང་བྱེད་སྟངས་ཤིག་ཏོ་ཏེས་ཏེས་པོ་རོབ་ལེམ་འདུག་ངས་ཁྱེད་ཚོ་ཝ་ཙབ་ལ་ར་ངས་བཏང་ནས་བཞག་ཧ་གོ་སོང་། མི་གི་ངས་ཝ་ཙབ་ལ་རི་མོ་བྲིས་ནས་བཞག་ངས་བཏང་ཧ་གོ་སོང་། ཁ་སང་ངས་བསྟན་འཛིན་པ་སངས་དང་སྐལ་བཟང་བསོད་ནམས་ལ་བཏང་ཚར་ར། བྱས་ཙང་ངས་བསྟན་འཛིན་ལྷ་མོ་དང་བསྟན་འཛིན་ཟླ་འོད་ཁྱོད་རང་གཉིས་ལ་ངས་བཏང་བ་ར། ཧ་གོ་སོང་ཡ། ཡ་ཡ། གཞན་མ་ཁྱོད་ནི་ཀོ་ཤན་ཡོད་ན་ལབ་ད། ད་ནི་སྐར་མ་6་འདུག་ད་ཀོ་ཤན་སུ་ལ་ཡོད་ལབ་ད། སྐར་མ་5་འདུག་ད་སྐར་མ་5་ཁྱོད་ཚོ་ཊི་བེ་ཊན་དེ་སྐད་ཆ་བཤད་ཡིན་ད། ཁྱོད་ཚོ་སྐད་ཆ་བཤད་ད་སྐད་ཆ་མང་བཤད་འོ་ད་ཁྱོད་ཚོ། ཁྱོད་ཚོ་མི་གཅིག་གཅིག་གིས་ར་བང་སྒྲིག་བྱས་ཁྱོད་ཚོ་སློབ་གྲྭ་སྐོར་ལབ་ད་ང་ལ། དང་པོ་དཔལ་ཆེན་མགོན་པོ་ཡིན་ན་དཔལ་ཆེན་མགོན་པོ་ར། ཁྱོད་རང་སློབ་གྲྭ་སྐོར་ལ་ར་three sentence བཟོས་ལབ་ད་ང་ལ། About your school, tell me three sentence in Tibetan language. དཔལ་ཆེན་མགོན་པོ་སྒུག་སྡོད། ཡ་ཡ་དཔལ་ཆེན་མགོན་པོ་ཁྱོད་རང་སློབ་གྲྭ་སྐོར་ལ་ང་རང་ང་ལ་three sentence ལབ་ད། ཚིག་གྲུབ་གསུམ་ལབ་ད་ང་ལ་སློབ་གྲྭ་སྐོར་ལ་བོད་སྐད་ལ། ཁྱོད་རང་སློབ་གྲྭ་ཡོད་ར་སློབ་གྲྭ། ཁྱོད་རང་ང་ཅི་སི་ཀུལ་ར། About your school, tell me three sentence about your school, okay? ཡ་ཡ་དཔལ་ཆེན་མགོན་པོ་གོ་སོང་། གོ་མ་སོང་། ཁྱོད་རང་སི་ཀུལ། About your school ར། Tell me three sentences. གོ་སོང་། དཔལ་ཆེན་མགོན་པོ་གོ་ཡོད་ས་མ་རེད། I eat food at the cafeteria. ག་རེ། I eat food at cafeteria. མ་ཁྱེད་རང་འདི་བོད་སྐད་ལ་ལབ། བོད་སྐད་ལ་ལབ་ཧ་གོ་སོང་། Tibetan language ལབ་ཧ་གོ་སོང་། ཡ་Tibetan language ལབ་ད། ཚང་མ་ལབ་ཡ་རེད་ད། པི་རི་པེར་བྱས་ཚང་མ། ང་སློབ་གྲྭ་ཁ་ལག་ཟ་གི་རེད། སློབ་གྲྭ་ལ་ཁ་ལག་ཟ་གི་ཡོད་ཟེར། ཝན་བྱས་དེ་ནས་ཡང་བསྐྱར་གཅིག་ཡང་བསྐྱར་གཉིས་ལ། གཞན་པ་གཅིག་ལབ་ད་ཡང་བསྐྱར་གཅིག་ཡ་བསྟན་འཛིན་པ་སངས་ནེག་སི་ཡིན་ན་ཡ། ཁྱོད་ཚང་མ་ལབ་ཡ་རེད་ད། བསྟན་འཛིན་ཆོས་བཟང་དང་ཁྱོད་ཚང་མ་པི་རི་པེར་བྱས། བསྟན་འཛིན་ལྷ་མོ། སྐལ་བཟང་བསོད་ནམས། བསྟན་འཛིན་སྐྱིད་འཛོམས། བསྟན་འཛིན་སྒྲོན་ནེ་ཁྱོད་ཚང་མ་ལབ་ཡ་རེད་ད། སློབ་གྲྭ་ཡག་པོ་ཡོད། སློབ་གྲྭ་ཡག་པོ་ཡོད་རེད་ཡ། གཉིས་བྱས་དེ་ནས་ཡང་བསྐྱར་གཅིག་ལཱསི་གཅིག་ ཡ་སྐར་མ་གཅིག་གོ། བསྟན་འཛིན་ལྷ་མོ་གསུམ་པ་ཡིན་ད། ཡ་སྐར་མ་གཅིག་གོ། དང་པོ་དཔལ་ཆེན་མགོན་པོ་ལ་གཅིག་ལ་ད་ཡ་ངས་གཅིག། ང་སློབ་གྲྭ་དགའ་གི་ཡོད། སློབ་གྲྭ་ལ་ག་རེ། ང་སློབ་གྲྭ་དགའ་གི་ཡོད། སློབ་གྲྭ་ལ་དགའ་པོ་ཡོད་ཟེར་དཔེ་ཡག་པོ་ར། From tomorrow ར་གི་དུས་ན་ང་ཚོ་ར་last 5 minutes དེ་ང་ཚོ་ཊོ་པིག་སྒང་ལ་སི་པིག་རེད་ད། སི་པིཆ་སྤྲད་རེད་ད། ཧོ་སོང་། ཡ་ཡ་དཔལ་ཆེན་མགོན་པོ་བྲིས་ད། བསྟན་འཛིན་པ་སངས། བསྟན་འཛིན་པ་སངས་ར། ཁྱོད་རང་ཊོ་པིག་ག་རེ་ཧོ་སོང་། ཊོ་པིག་ཌི་ཕ་རེན་ཊི་ཊོ་པིག་རེད་ད་ཚང་མ་ལ། བསྟན་འཛིན་པ་སངས་ང་ལ་ཊོ་པིག་འདི་སྒང་ལ་སྤྲད་ད། བུག་བུག་སྒང་ལ་ང་ལ་སེན་ཊེན་སི་ཐི་རི་སེན་ཊེན་སི་ལ་ད། བསྟན་འཛིན་པ་སངས། ཁྱོད་རང་ཊོ་པིག་ར་བུག་རེད་ད། བུག Book is your topic. Okay, now tell me three sentences. དེ་ནས་བསྟན་འཛིན་ཆོས་བཟང་ང་གི་ཊོ་པིག་འདི་ཡིན་ད། ད་ནི་དེ་བསྟན་འཛིན་ཆོས་བཟང་ཁ་ལག་ཡིན་ན་ར། ཊོ་པིག་དེ་ཁ་ལག་ཕུཌ་ཡིན་ན། འོ་སོང་། བསྟན་འཛིན་ཆོས་བཟང་ཊོ་པིག་ཕུཌ་བྱས། སྐལ་བཟང་བསོད་ནམས་ཁྱོད་རང་ཊོ་པིག་དེ་ར་གེམ་ཡིན་ན་གེམ། འོ་སོང་། སྐལ་བཟང་བསོད་ནམས། Your topic is game, okay? Game. གེམ་སྒང་ལ་ཁྱོད་རང་three sentence think, okay? བསམ་བཏང་ང་། བསྟན་འཛིན་ལྷ་མོ་ཁྱོད་རང་གི་ཊོ་པིག་དེ་ར་རྩེད་མོ་རྩེ་ཡིན་ན་རྩེད་མོ་རྩེ། ཧོ་སོང་། རྩེད་མོ་རྩེ་ཁྱོད་རང་ཊོ་པིག་རེད་ད། བསྟན་འཛིན་ཟླ་བའི་ག་ཅི་ཊོ་པིག་དེ་ཕུཊ་བོལ། ཕུཊ་བོལ་ཡིན་ན། ཧོ་སོང་། དེ་ནས་བསྟན་འཛིན་སྒྲོན་ནེ་ཁྱོད་རང་གི་ཊོ་པིག་དེ་གོས། གོས་ཡིན་ན་གོས། ཧོ་སོང་། གདོན་འདྲེ། གདོན་འདྲེ་ཡིན་ད། ཧོ་སོང་། ཁྱོད་ཊོ་པིག་གདོན་འདྲེ་གོས་ཟེར་བ། འདི་ཡིན་ད། བསྟན་འཛིན་སྐྱིད་འཛོམས་ག་ཅི་ཊོ་པིག་དེ་ག་རེ་ཞིག་ད། བསྟན་འཛིན་སྐྱིད་འཛོམས་ཊོ་པིག་དེ་སྒང་སྤྲད་ང་ལ། གར་ཌེན། གར་ཌེན་སྒང་ལ་སྤྲད། ཧོ་སོང་། ཡ་ཚང་མ་པི་པེར་བྱས། ཡ་ང་ལ་བསྟན་འཛིན་པ་སངས་ལ་ད། བུག་སྒང་ལ་ཐི་རི་སེན་ཊེན་སི་ལ་ད། ཡ་བསྟན་འཛིན་པ་སངས། Can we do on Post-its? Write it. ག་རེ། Write it on Post-its. ཕ་རའི་ཌེ་ལ། No, can we write it on Post-its? ཨ་ལེ་འདི་ག་ལ་ཨེ། ད་ནི་ང་འདི་པི་པེར་བྱས་ར་མ་སྐྱེ། ང་ཚོ་ནེག་སི་ཊི་དེ་ནས་བྱེད་འོ་ར། པི་པེར་བྱས་མ་དེ་ནི་པ་སངས་ང་ལ་འདི། ཕར་སི་ཊི་ཁྱེད་རང་འདི་ང་ལ་འདི་སྤྲད་ད། འདི་བུག་སྒང་ལ་ར། ཊོ་པིག་བུག་རེད་ད། འོ་སོང་། བུག་སྒང་ལ་ཁྱེད་རང་ར་ཐི་རི་སེན་ཊེན་སི་ལ་ད་ང་ལ། ང་དེབ་ཀློག་ཡ་དགའ་པོ་ཡོད་ལབ་ཡ་འགྲོ་དང་ཐི་རི་སེན་ཊེན་སི་ལ་ད། I need to think. I need to think. ཡ་ཡ་དེ་བསྟན་འཛིན་པ་སངས་བསམ་བློ་བཏང་ཨ། Think, okay. ཡ་བསྟན་འཛིན་པ་སངས་བསམ་བློ་བཏང་། ནེག་སི་ཊི་སུ་ལ་ཡིན། པི་པེར་སུ་ཡང་། ཡ་ཡ་བསྟན་འཛིན་ལྷ་མོ་པི་པེར་འདུག་བསྟན་འཛིན་ལྷ་མོ་ལ་ད། ང་ཨའི་པེཌ། བསྟན་འཛིན་ལྷ་མོ་བ་ཀྱི་ཊོ་པིག་ག་རེ། ག་རེ། ཊོ་པིག་ང་རྩེད་མོ་རྩེ། རྩེད་མོ་རྩེ་ལ་སོང་། བས་ཙང་རྩེད་མོ་རྩེ་ང་ལ་ཐི་འདི་ལ་ད། སེན་ཊེན་སི་གསུམ་ལ་ད། ཡ་བསྟན་འཛིན་ལྷ་མོ་བསམ་བློ་བཏང་ཨ། ད་ལ་ད་བསྟན་འཛིན་ལྷ་མོ་ལ་ད། ང་ལས་ཁུངས་ནང་ལ་རྩེད་མོ་རྩེ་གི་ཡོད། ག་རེ། ང་ལས་ཁུངས་ནང་ལ་རྩེད་མོ་རྩེ་གི་ཡོད། ཨོ། འགྲིག་གི་འདུག་ར། ནེག་སི་ཊི་ཡང་གཉིས་ལ་ད། ཡང་གཅིག་ལ་ད། ནེག་སི་ཊི་དེ་ག་རེ། ང་ལ་རི་མོ་འབྲི་གི་ཡོད། ག་རེ། ང་རི་མོ་འབྲི་གི་ཡོད། ཁྱོད་རི་མོ་འབྲི་གི་ཡོད་ར། ཡ་ཡ་འགྲིག་གི་འདུག་ར། དཔེ་ཡག་པོ་ལབ་ཟེར་ནས་ཁྱོད་ཊོ་པིག་སྒང་ལ་ལབ་མ་སོང་། འགྲིག་གི་འདུག་ར། བསྟན་འཛིན་ལྷ་མོ་དཔེ་ཡག་པོ་ལབ་ཟེར་ར། ད་ང་ལ་ནེག་སི་ཊི་བསྟན་འཛིན་ཆོས་བཟང་ལ་ད། ང་ཁ་ལག་ཟ་ཡིན། ང་ཁ་ལག་ཟ་ཡིན་ཨེ། གཅིག་བྱེད་ར། གཞན་པ་གཉིས་འདི། ང་ཁ་ལག་ཟ་མེད། ང་ཁ་ལག་ཟ་མེད་ལབ་ཡིན་པས། ང་ཁ་ལག་ཟ་ཡོད། ང་ཁ་ལག་ཟ་མེད་ལབ་ནས་སེ་ནས་སེམས་མ་རེད། I don't know what to say. ཡ་བསྟན་འཛིན་སྐལ་བཟང་བསོད་ནམས་བསམ་བློ་བཏང་། ངས་གཅིག་ལབ་ད། བསྟན་འཛིན་ཆོས་བཟང་དཔེ་ཡག་པོ་ལབ་སོང་ར། ངས་གཅིག་ལབ་ད། གཅིག་ལབ་གཅིག་ལབ་ད། ང་ཁ་ལག་ཟ་ཡོད་ར། ང་ཁ་ལག་ཟ་མེད། ངས་གཅིག་ང་ཁ་ལག་ཟ་དགོས། ང་ཁ་ལག་ཟ་དགོས་ར། དཔེ་ཡག་པོ་ཡག་པོ་ཡག་པོ་ལབ་ཡག་པོ་ལབ་དཔེ་ཡག་པོ། ང་ཁ་ལག་ཟ་ཡོད་ར། ང་ཁ་ལག་ཟ་མེད་ར། ང་ཁ་ལག་ཟ་དགོས་རེད། དཔེ་ཡག་པོ། ཡ་དཔེ་ཡག་པོ་ལབ། ད་ང་ལ་བསྟན་འཛིན་ཟླ་འོད་ཡིན་ད། བསྟན་འཛིན་ཟླ་འོད་ཊོ་པིག་ག་རེ། ཕུཊ་བོལ། ཕུཊ་བོལ་རེད། ཕུཊ་བོལ་སྒང་ལ་ང་ལ་སེན་ཊེན་སི་ལབ་ད། ཕུཊ་བོལ་རྩེ་གི་ཡིན་ལེ། རྩེ་གི་མེད་ར། རྩེ་གི་ཡོད་རེད་མེད་རེད། རྩེ་གི་མེད། གཅིག་བྱེད་ར། ཡང་ངས་གཅིག་ལབ་ལ་གཅིག་ལབ་ད། དཔེ་ཡག་པོ་ལབ་ས། ང་ཕུཊ་བོལ་ལ་དགའ་པོ་མ་རེད། དགའ་པོ་མེད་ར། དགའ་པོ་མེད། དཔེ་ཡག་པོ། བསྟན་འཛིན་ཟླ་འོད་དཔེ་ཡག་པོ་ལབ། ཡ་ཡ་ང་ལ་བསྟན་འཛིན་སྒྲོན་ནེ་ལབ་ད། ལབ་དང་། Chucky, Annabelle, Pennywise. ཁྱེད་བོད་སྐད་ལབ། བསྟན་འཛིན་སྒྲོན་ནེ་བོད་སྐད་ལབ་ད། བོད་སྐད་ལ་མེད་དོ། བོད་སྐད་ལ་ཁྱེད་ཊ་རའི་བྱེད། ཊ་རའི་བྱེད་ད། ཊ་རའི་བྱེད། ཡ། བསྟན་འཛིན་སྒྲོན་ནེ་བོད་སྐད་ལ་བསམ་གཅིག་ལབ། ཚིག་གྲུབ་གཅིག་ལབ། ཁྱོད་བསམ་བཏང་ཨ། ཡ་བསྟན་འཛིན་སྐྱིད་འཛོམས་ལབ་ད། བསྟན་འཛིན་སྐྱིད་འཛོམས་མགྱོགས་པོ་ཡིན་ནའང་ད་དུས་ཚོད་ཞེ་དྲག་མི་འདུག་ད། ཡ་མགྱོགས་པོ་ཡིན་ད། ང་གཉིད་ཁུག་ཡོད། ང་གཉིད་ཁུག་ཡིན། མ་རེད། ག་རེ། ངའི་ནང་ལ་ཞིང་ཁབ་ཡོད། ངའི་ནང་ལ། ཞིང་ཁབ། ཞིང་ཁ་ཡོད། ཞིང་ཁ་ཡོད། ཞིང་ཁ་ལབ་ནི་ར་ཕིལ་ཌི་ལབ་དང་ད་ཕར་མར་དེ་ཚོ་དེ་ཅི་ཟ་ཕིལ་ཌི་ལབ་དང་གར་ཌེན་ལབ་ར་ང་ཚོ་དེ་ལབ་རེད། དེ་སྐོར། གར་ཌེན་ལ་ད་ང་ཡག་པོ་དྲི་མ་སེམས་མ་ཟེར་འགྲིག་གི་འདུག་ར། ཨ་ནི་ཞིང་ཁ་ནང་ལ་མེ་ཏོག་བཏབ་ཀྱི་ཡོད། རེད་རེད། ཞིང་ཁ་ནང་ལ་མེ་ཏོག་བཏབ་ཀྱི་ཡོད། དཔེ་ཡག་པོ་ཡ་དཔེ་ཡག་པོ། བསྟན་འཛིན་སྐྱིད་འཛོམས་དཔེ་ཡག་པོ་ལབ། ད་ལ་སི་ཊི་གཅིག་ཡོད་ར། སྐར་མ་གཅིག་དགོས་པ། ད་བསྟན་འཛིན་ཆོས་བཟང་སྐར་མ་གཅིག་དགོས་པ། བསྟན་འཛིན་སྒྲོན་ནེ་གཅིག་ལབ་ད། ལ་སི་ཊི་སེན་ཊེན་སི་གཅིག་ལབ་ད། མགྱོགས་པོ་ཡིན་ན་མགྱོགས་པོ་ཡིན་ན། ད་འདི་ཊའིམ་ང་ཚོ་ཊའིམ་རྫོགས་ས། མགྱོགས་པོ་ཡིན་ད། དེ་དང་གོ་གོ་དང་བོད་སྐད་དང་མི་ལ་མེད་དོ། ཡ་བསྟན་འཛིན་སྒྲོན་ནེ་དང་ར་ང་ལ་སྐལ་བཟང་བསོད་ནམས། བསྟན་འཛིན་པ་སངས་གསུམ་ད་ནི་ཊའིམ་ཡག་པོ་རག་མ་སོང་། ང་ཚོ་ནེག་སི་ཊི་ལ་ཁྱོད་ཚོ་གསུམ་དང་པོ་ཡིན་ད། དང་པོ་གཉིས་པ་གསུམ་པ་ཡིན་ད། ཧ་གོ་སོང་། དེ་ང་ཚོ་ཊའིམ་ཞེ་དྲག་མི་འདུག་ཡ་ཡ་དཔེ་ཡག་པོ་ལབ་སོང་ར། ཡ་ཡ། ད་ང་ཚོ་ནེག་སི་ཊི་ཁྱོད་ཚོ་འདི་བྱེད་ད། ང་ལ་འདི་ནེག་སི་ཊི་ལ་ང་ཚོ་འདི་ཡིན་ད། ད་དང་པོ་སླེབས་ར་ཁྱོད་ཚོ་འདི་རི་ཌིང་ཊེ་སི་ཊི་ཡིན་ད། ཧ་གོ་སོང་། ད་ནི་བར་ང་ཚོ་ཚང་མ་སྦྱང་རྒྱུ་ཤོད་ད། འདི་རི་ཌིང་ཊེ་སི་ཊི་རེད་ད། འདི་ལ་མཱག་སི་ཡོད་ད། ཧ་གོ་སོང་། ནེག་སི་ཊི་ང་ཚོ་དང་པོ་སེ་ཊར་ཌེ་སླེབས་ར། རི་ཌིང་ཊེ་སི་ཊི་ཡིན་ད། རི་ཌིང་ཊེ་སི་ཊི། ཧ་གོ་སོང་། In next week when we are coming on Saturday, right? At that time, I will take reading test, okay, to everyone. Reading test ལ་མཱག་སི་ཡོད་ད། ཧ་གོ་སོང་། ག་རེ། Reading test. I will take test in next, okay, next Saturday. དེ་ལ་མཱག་སི་སྤྲད་ད། ཧ་གོ་སོང་། མཱག་སི་ཡོད་ད། རི་ཌིང་ཊེ་སི་ཊི་ལ། ཧ་གོ་སོང་། སྐལ་བཟང་བསོད་ནམས་གོ་སོང་། ནེག་སི་ཊི་ཕར་སི་ཊི་ཀི་ལ་སི་ལ་ང་ཚོ་དེ་རི་ཌིང་ཊེ་སི་ཊི་ཡོད་ད། ཧ་གོ་སོང་། Where we gotta go? འདི་ཅི། ག་རེ། Do I have to stay at home or I have to go somewhere? ང་ཚོ་འདི་བྱས་ད་རི་ཌིང་ཀློག་ཡ་གཅིག་པོ་རེད། རའི་ཊིང་མ་རེད་ད། རི་ཌིང་ཊེ་སི་ཊི་རེད་ད། དེ་ལ་མཱག་སི་སྤྲད་ད། ཡ་ཧ་གོ་སོང་། མཱག་སི་དེ་ང་ཚོ་དེ་ཕའི་ནལ་ཨེག་ཛམ་ལ་ར་ཨེཌ་ཆགས་ད་རྗེས་ལ། ཧ་གོ་སོང་། ཡ་ཡ་འདི་ཡིན་ད་ཡ། ཁྱོད་ཚང་མ་ལིབ་ཆེན་འབྲི་ཚར་ད། ཁྱོད་ཚོ་ཚང་མ་ཀི་ལེར་ཆགས་སོང་། ཀི་ལེར་ཆགས་སོང་། Everyone get clear, huh? ཡ། ཡ་ཡ་ཀི་ལེར་ཆགས་ན་ཁྱོད་ཚོ་ལིབ་བྱེད་ར། སུ་ཀི་ལེར་ཆགས་མ་སོང་དེ་དེ་ཡ་ད་ལིབ་མ་བྱེད་ཨ། བསྟན་འཛིན་པ་སངས་ཏེས་གོ་ཨ་ཧ་སོང་། དེ་ནི་བསྟན་འཛིན་ཟླ་འོད་དང་བསྟན་འཛིན་ལྷ་མོ་ཏེས་གོ་ཨ། གཞན་མ་ཚང་མ་ལིབ་བྱས་ད་འགྲིག་གི་འདུག་ཁྱོད་ཚོ་འགྲོ་ན་འགྲིག་གི་འདུག་ཨོ་ཁེ་བའི། ཁྱོད་ཚོ་གཞན་མ་ཚང་མ་ལིབ་བྱས་ད། བསྟན་འཛིན་ལྷ་མོ་དང་ཁྱོད་ཚོ་འདི་བསྟན་འཛིན་ཟླ་འོད། བསྟན་འཛིན་པ་སངས་དེ་ཡ་ལོ།